ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་དུ་ཡོད་པའི་ནི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་མདུན་ལ་རེད། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེའི་ནང་ལ་ཡ་ད་ལོ་རྒྱུས་རང་བཞིན་ལྡན་པའི་ནི་རིན་ཐང་ཆེ་བའི་ཅ་དངོས་དང་ཡིག་ཆ་མང་པོ་ཞིག་མཐོང་རྒྱུ་འདུག་དེ་ནས་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་འགན་འཛིན་ཨ་ནི་བཀྲ་ཤིས་ཕུན་ཚོགས་ལགས་དང་ལྷན་དུ་ཨ་ནི་ཅ་དངོས་དང་ཡིག་ཆ་དེ་ཚོ་རེ་རེ་བཞིན་ཨ་ནི་རྒྱ་ཆེ་མང་ཚོགས་མཉམ་དུ་ལ་ཡ་གཟིགས་ཞིབ་དང་ཨ་ནི་རྒྱུས་ལོན་གནང་རྒྱུ་ཡིན། བྱས་ཙང་རྣམ་པ་ཚོ་ཨ་ནི་ནང་ལོགས་ཡ་ང་ཚོ་མཉམ་དུ་གཟིགས་ག་ཕེབས་དོ། ལགས་སོ། ཨོ་བཀྲ་བྷེ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བྱས་འགྲེམས་སྟོན་ཁང་ནང་ལ་ཡ་གཟིགས་ཞིབ་དང་རྒྱུས་ལོན་གནང་རྒྱུ་ཡི་ནི་དུས་ཚོད་དང་མཐུན་འགྱུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། བཀྲ་བྷེ་ལགས་ནི་ང་ནི་བཀའ་མོལ་གནང་གིན་གནང་གིན་ཨ་ནི་ཡ་ཅ་དངོས་དང་ཡིག་ཆ་རེ་རེ་རེ་འདུག་བྱས་ནས་ག་ཚོད་གཟིགས་ཞིབ་ཅིག་མཉམ་དུ་གནང་རོགས། ལགས་སོ། ལགས་སོ། ཨ་ནི་ཐོག་མ་དེ་ད་རྣམ་པ་ཚོའི་ད་ལྟ་འགྲེམས་སྟོན་ཁང་གི་བརྗོད་གཞི་དེ་ང་ཚོ་བོད་མི་ཡིན། འདི་ང་ཚོའི་ལོ་རྒྱུས་རེད་ཟེར་ནས་བརྗོད་གཞི་དེ་གདམ་དགོས་པའི་རྒྱུ་མཚན་ག་རེ་ན་སྐར་མ་གཅིག་ནང་ཅིག་ང་ཚོ་ངོ་སྤྲོད་གནང་། ལགས་འོང་། ད་གཙོ་བོ་འགྲོ་བཞིན་དེ་ང་ཚོའི་དམིགས་ཡུལ་དེ་ང་ཚོའི་ད་རིང་འགྲེམས་སྟོན་ཁང་གསར་པ་དེ་བོད་མི་ངོ་རེ་ངོ་རེ་གི་ད་ཅིག་ལོ་རྒྱུས་མཚོན་ཐུབ་ཡས་ཀྱི་ད་ང་ཚོས་འབད་བརྩོན་ཞུས་ཡོད། ད་དེའི་ནང་ལ་ཕེབས་པ་ཡིན་ན། བོད་མི་ངོ་རེ་ངོ་རེ་གི་སོ་སོའི་ལོ་རྒྱུས་དེ་ད་དེ་ནང་ལ་ད་ཅིག་ད་འབྲེལ་བ་ཡོད་པ་ཁ་བྱང་ཅིག་གཟིགས་ཐུབ་པས། དེའི་གི་དམིགས་ཡུལ་བཟུང་བྱས་ཨ་ནི་ཅ་དངོས་དེ་ཚོའི་བོད་མི་ཚང་མས་གི་ཞལ་འདེབས་གནང་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་གས་ཀྱི་ད་ང་རང་ཚོ་གི་ད་རིང་གི་འགྲེམས་སྟོན་བརྗོད་གཞི་འདི་ད་ང་ཚོ་གི་བོད་མི་ཚང་མས་གི་ངོ་ཚབ་མཚོན་ཡ་ཅིག་ཆེད་དུ་ད་བདམས་པ་ཞིག་ཆགས་བསྡད་ཡོད། ད་དཔེར་ན་དབྱིན་སྐད་ནང་ཞུས་ན་People's Museum ཞུ་དགོས་རེད། དེ་འདྲའི་འདྲ་བོ་ཅིག་ད་མི་མང་གི་འགྲེམས་སྟོན་ཁང་ཅིག་ངོ་བོ་སྟོན་ཐུབ་ཡ་ཆེད་དུ། དམིགས་བྱས་ནས་ཨ་ནི་བརྗོད་གཞི་དེ་བདམས་པ་ཞིག་ཆགས་ཡོད། ལགས་སོ། ད་རྣམ་པ་ཚོས་ད་ལྟ་འགྲེམས་སྟོན་ཁང་ལ་ཡ་སྡེ་ཚན་10་ལ་དབྱེ་ཡོད་ཟེར་རོ། སྡེ་ཚན་10་དེ་ཞིབ་ཕྲ་ངོ་སྤྲོད་མེད་པ་བྱས་ནང་ལོགས་ཡ་ཅ་དངོས་རེ་རེ་བཞིན་ང་ཚོས་གཟིགས་ཞིབ་གནང་འདུག་ལགས་སོ། ལགས་སོ། ལགས་སོ། བཀྲ་བྷེ་ལགས་ཐོག་མ་དེ་ད་ལྟ་དེ་ལ་ཡ་བོད་ཀྱི་ག་རེ་ཟེར་ས་བཀྲ་ཆེ་ཁག་གཉིས་འདུག་དེ་ད་དབྱིན་སྐད་ནང་ཞུ་བ་ཡིན་ན་3D་ཟེར་གྱི་འདུག་ལགས་ལགས། ཡ་འབུར་དུ་ཐོན་རྒྱུ་འབུར་ཐོན་འབུར་བཀོད་རང་བཞིན་གྱི་ས་བཀྲ་ཆགས་བསྡད་ཤག་ས་བཀྲ་དེ་རྣམ་པ་ཚོས་དེ་འདྲའི་གནང་དགོས་པའི་རྒྱུ་མཚན་ག་རེ་ན་དེ་མཚོན་དོན་དེ་ག་རེ་ཆགས་ཀྱི་ན། ད་དེའི་ནང་ལ་ང་ཚོ་དང་པོ་ནས་ཕི་ནས་མི་འགྲེམས་སྟོན་ནང་ཕེབས་མཁན་དང་པོ་ཞིག་ཕེབས་དུས་དེ་ལ་གཟིགས་ཀྱི་རེད་བ། ད་གཙོ་བོ་དེ་ང་ཚོ་གི་བོད་པའི་གི་བོད་ཀྱི་ས་ཁམས་རེད། བོད་ཀྱི་རི་རེད། ཆུ་རེད། མཚོ་རེད། ཨ་ནི་ག་ས་དགོན་པ་ཁག་རེད། དེ་ནས་ལོ་རྒྱུས་དང་འབྲེལ་བའི་ཡིན་ས་གནས་ཁག་དང་ཨ་ནི་སེམས་ཅན་དང་ད་གཙོ་བོ་བོད་པའི་གི་རྣམ་པ་མཚོན་གྱི་བོད་པའི་གི་ད་ཅིག་གནས་ཚུལ་ད་ཅིག་གལ་ཆེ་ཤོས་ཅིག་ཡོད་རེད་བ། དེ་ནས་ཚང་མས་གཟིགས་ཐུབ་ཡས་ཤིག་ད་དེ་ལ་ད་ལྟ་ང་ཚོ་གི་པྲོ་ཇེག་ཊར་བརྒྱུད་ནས་མར་ལ་ས་བཀྲ་སྒང་ལ་ས་ཆ་དེ་ལ་འབུར་ཐོན་ཅིག་དེ་ལ་སླེབས་དུས་དེའི་ས་ཆ་དེ་སླེབས་དུས་དེའི་གི་དང་འབྲེལ་བའི་གི་སྐུ་པར་དེ་དེ་ཆགས་ཀྱི་རེད། ལགས་སོ། བཀྲ་བྷེ་ལགས་ནི་ད་ལྟ་ས་བཀྲ་དེ་གི་མཚོན་དོན་ལོ་ཅིག་ག་རེ་ཡིན་ན་དེ། ལགས་སོ། ད་དེའི་ནང་བོད་པའི་གི་ས་ཁམས་དེ་ད་དངོས་གནས་ཁོ་རང་ས་བཀྲ་གི་བོད་པའི་གི་ས་ཁྱོན་རྒྱ་ཆེ་ཆུང་ག་ཚོད་ཡིན་མིན། དེའི་ནང་ང་ཚོ་གི་ད་ཅིག་བོད་དེ་གི་གྲོང་སྡེ་གལ་ཆེ་དང་མཚོ་ཆུ་ད་ས་གནས་གལ་ཆེ་ཚང་མ་དེའི་ནང་ད་ང་ཚོ་གི་བཏོན་ཡོད་རེད། ད་ས་བཀྲ་དེ་སྤྱི་ཡོངས་དེ་ང་ཚོ་གི་དེང་དུས་ཀྱི་རི་མོ་བ་དང་ཨ་ནི་ལྷ་བྲིས་པ་གཉིས་ཀྱི་སྒྱུ་རྩལ་གཉིས་སྤྲད་བྱས་ནས་ད་ཅིག་བཟོས་པ་ཅིག་ཆགས་བསྡད་ཀྱི་ཡོད། ལག་པས་རང་བྲིས་རྒྱུ་ཡིན་ས་ལ། ལགས་འོང་ལགས། འདི་ཁོ་རང་ཐང་ག་ཁོ་རང་དེ་ལག་བྲིས་རེད། བྱས་འདུག་དེ་ལ། ལགས་འོང་ལགས། ལགས་སོ། ཨ་ནི་ཕར་ཕྱོགས་དེ་ལ་ཆོལ་ཁ་གསུམ་གྱི་ཆས་གོས་དེ་ཟེར་བ། ཆས་གོས་དེ་ད་མེད་དེ་ད་ཅིག་སྐུ་དྲག་དང་གཞུང་འབྲེལ་གཞུང་གི་མཛད་གཙོ་རྣམ་པ་དང་དེ་འདྲའི་ཆས་གོས་ཅིག་མ་རེད། ལགས་སོ། དེ་ཆས་གོས་ཚང་མ་མི་མང་དཀྱུས་མ་གི་ནམ་རྒྱུན་གལ་ཆེ་ག་བཞེས་གནང་ཡས་ཀྱི་ཆས་གོས་བདམས་ཡོད་རེད། ལགས་སོ་ལགས་སོ། དེའི་ནང་ཆས་གོས་གསུམ་ངོ་སྤྲོད་ཞུས་པ་དེ། དབུས་གཙང་གི་ཆས་གོས་བྱས། ཁམས་ཆས། ག་ས་ཁམས་ཀྱི་ཆས་གོས་བྱས། ཨ་མདོ་གི་ཆས་གོས་བྱས། ལགས་སོ། དེའི་གི་མཉམ་དུ་ལ་ང་ཚོས་ཀྱི་དེ་ཡང་ཅིག་པྲོ་ཇེག་ཊར་བརྒྱུད་བྱས་ནས་བོད་ཆོལ་ཁ་གསུམ་ནང་ཆས་གོས་སྣ་ཁ་འདྲ་མ་འདྲ་ཡོད་རེད་བ། རེད་རེད། ད་ང་ཚོ་ཚང་མ་དེ་སྒྲིག་ཐུབ་ཀྱི་མེད་དུས། དེ་ཚོ་ཚང་མ་ང་ཚོས་ཀྱི་བརྙན་པར་བརྒྱུད་ནས་ངོ་སྤྲོད་ཞུས་བཞག་ཡོད། ཚོ་ལ་ང་ཚོ་གཡུང་དྲུང་བོན་དང་ཆོས་བརྒྱུད་ཁག་བཞི་གི་ངོ་སྤྲོད་རོགས་ཅིག་ཟེར་བ། ད་དེ་ང་ཚོ་ཞིབ་ཕྲ་འགྲོ་མ་དགོས་ཤེས། ལགས་འོང་ལགས། དེ་སྤྱི་བཏང་ནས་ཡོངས་གྲགས་རོགས་ཅིག་འདི་བསམ་པས། ད་དེ་ལ་ཡང་དམིགས་བསལ་མ་འདྲ་ཅིག་ག་རེ་འདུག་ཟེར་ན་དེ་ལ་རང་འཐག་ཞིག་འདུག་ང་ཚོ་རང་འཐག་ཟེར་གྱི་འདུག་ད་ལག་པས་སོ་སོ་རྩམ་པ་འཐག་ཡ་ཞིག་རོ། དེ་རྣམ་པ་ཚོས་རྙིང་པ་ཞུ་ཞུ་ཟེར་དེ་བལྟས་པ་ཡིན་ན། ཞལ་འདེབས་གནང་མཁན་ཁོ་རང་རེད། ཨ་ལས་ལགས་སོ། རྡོ་ལ་ལ་ནས་ཨ་ནི་ཁོ་རང་གི་ལ་དྭགས་ནས་ང་ཚོ་ཁོ་པའི་ལས་བྱེད་ཕར་ཕེབས་དུས་ཞལ་འདེབས་གནང་པ་ཞིག་ཆགས་བསྡད་ཀྱི་ཡོད། བོད་ནས་ཚུར་ལ་དྭགས་ཁྱེར། ལགས་འོང་ལགས། བོད་ནས་ལ་དྭགས་ཁྱེར་བྱས་ཁོ་རང་ཕེབས་ལ་དྭགས་ཕེབས་ནས་ལོ་མང་པོ་དེ་བེད་སྤྱོད་གནང་ཤག་དེ་རྩམ་པ་རང་འཐག་བྱས་རྩམ་པ་བཟོ་ནས། དེ་གི་རང་འཐག་དེའི་ནང་ལ་དབྱེ་བ་ག་འདྲ་ག་རེ་ག་རེ་ཡིན་མིན་དང་ག་འདྲས་འཐག་དགོས་མིན་ཚང་མ་ཁོ་རང་གིས་དེ་ནང་ངོ་སྤྲོད་གནང་གི་རེད། སྲོལ་རྒྱུན་གྱི་བོད་པའི་གི་ཟས་དེ་ཨ་ནི་རྩམ་པ་ཆགས་ཀྱི་ཡོད་དུས་དེ་ང་ཚོའི་རྩམ་པ་ནང་ལ་ངོ་སྤྲོད་ཤུགས་ཆེན་པོ་ཞུ་ཡི་ཡོད། ཨ་ནི་དེ་ནང་བཞིན་ཨ་ནི་རྩམ་པའི་གི་ཕན་ཡོན་དང་གོང་ས་མཆོག་གི་བཀའ་སློབ་དེ་ཚོ་ཚང་མ་ད་དེ་ང་ཚོ་གི་ངོ་སྤྲོད་ཞུ་ཡོད། རྩམ་པའི་གི་ཐོག་ནས་ཨ་ནི་ང་ཚོ་གི་བོད་ནང་ལ་ད་ཅིག་ལས་འགུལ་ག་འདྲས་སྤེལ་ཡིན་མིན་ལགས་སོ། དེ་འདྲས་ཚང་མ་ཅིག་ངོ་སྤྲོད་ཞུས་ཤག་ལགས་སོ། ད་ལྟའི་ཆ་ལ་ང་ཚོའི་སྐད་ཡིག་དང་རྩོམ་རིག་གི་སྡེ་ཚན་འདྲ་ཞིག་འདུག་ལགས་འོང་ལགས། ད་ཊའིབ་རའི་ཊར་ཟེར་བ་ར་དེ་ང་ཚོ་གི་ ལྕགས་པར་ལགས་འོང་ལགས། ལྕགས་པར་ལབ་ར་དེ། བོད་ཡིག་ཐོག་ལ་ལྕགས་པར་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད། ཨ་ལས་ལགས་སོ། དེའི་ལྕགས་པར་དེ་གསར་གཏོད་གནང་མཁན་སྣར་སྐྱིད་ངག་དབང་དོན་གྲུབ་ལགས་རེད། ལགས་སོ། ད་དེ་ཕ་གིར་76བྲིས་འདུག་དེ་76ཐོན་དང་ཤོས་དེ་རེད་ཤག་ཨ་ལས་ལགས་སོ། ལགས་སོ་རེད། བོད་ཀྱི་འགྲེམས་སྟོན་ཁང་དེ་ད་དེང་དུས་ཀྱི་འགྲེམས་སྟོན་ཁང་དང་མཐུན་པའི་ཚུལ་ནས་འགྲེལ་བཤད་རྒྱག་ནས་མི་ཞེ་དྲག་ཞེ་དྲག་མི་དགོས་པ་བྱས། ཚང་མ་ཅ་དངོས་དང་ད་རང་ནས་ཕར་མི་མང་ལ་རང་ངོ་སྤྲོད་ཐུབ་ཡ་དེ་འདྲས། རེད་རེད། ད་ང་ཚོ་གི་དམིགས་ཡུལ་ཁོ་རང་ད་ཅིག་གི་གང་མང་མང་ད་ཅིག་མི་མང་གི་ད་འགྲེམས་སྟོན་ཁང་ཕེབས་ཅིང་ཅིག་གི་གནས་ཚུལ་ཤེས་ཐུབ་ཡ་ཅིག་འབད་བརྩོན་ཞུ་ཡོད་རེད། ད་དེ་ཡི་གེ་བྲིས་པ་ཡོད་རེད། པར་ཡོད་རེད། ཅ་དངོས་ཡོད་རེད། བརྙན་ཐུང་ཡོད་རེད། དེ་ཚོ་ཚང་མས་ལ་དེ་མ་འོངས་པ་ཡང་ང་ཚོ་ཡི་ད་ལྟ་ཨོ་ཌི་ཡོ་གའིཌ་དེ་འདྲས་ད་སྐད་སྒྲ་ཉན་ཅན་འདི་སོ་སོ་སོ་འགྲོ་ཅན་དེ་འདྲས་ཡང་ང་ཚོ་ནས་ད་འཆར་གཞི་བསྒྲིགས་བསྡད་ཡོད། སྡེ་ཚན་དེ་རང་དབང་རང་བཙན་ཡིན་པའི་བོད་དེ་ཡིན་ཟེར་བ་ལགས། དེ་ན་བོད་ཀྱི་རྒྱལ་པོ་དང་པོ་ནས་ད་ཅིག་59བར་དུ་རྒྱ་མི་གིས་བོད་བཙན་བཟུང་མ་བྱས་བར་དུ་གི་ད་ཅིག་བོད་པའི་གི་ལོ་རྒྱུས་ཀྱི་རེའུ་མིག་དེ་ཅ་དངོས་དང་བརྙན་ཐུང་དེ་འདྲའི་བརྒྱུད་ཅིག་བཏོན་ཡོད་བ། འདིའི་ཚན་པ་དེའི་ལོ་རྒྱུས་ནང་ལོགས་ལ་ད་ཅིག་བོད་རང་བཙན་ཡིན་པའི་གི་དཔང་རྟགས་ཀྱི་ཡིག་ཆ། ད་ལྟ་དེ་ཚོ་དཔེ་ཆ་ན་ང་ཚོ་གི་བོད་ལ་དམག་མི་ཡོད་པ་དང་དམག་མི་དམག་ཆས་དང་དམག་མི་གི་མཚན་སྲུང་དང་། ད་དེ་གྲྭ་བཞི་དམག་མི་གི་དམག་ཆས་རེད། ད་ཅིག་ཕྱི་ལོ་1950 40དུ་བ་ནས་ཡིན་གྱི་རེད། ཁོ་རང་ཞལ་འདེབས་གནང་མཁན་དེ་གཤེགས་ཚར་རེད། ཁོ་རང་གི་རོགས་པ་གིས་ང་ཚོ་ལ་ཞལ་འདེབས་གནང་སོང་བ། ངོ་ཤེས་ལགས་སོ། དེ་རེད། ཁོ་རང་དོན་ལྡན་དབང་ཕྱུག་ལགས་རེད། ཨ་ལེ་ལེ་ལེ། འདི་ནང་ང་ཚོ་གི་National Geographic Magazine ནང་ལ་བོད་པའི་གི་རྒྱལ་དར་ཡོད་པ་ངོ་སྤྲོད་ཞུས་ཡོད་རེད། བོད་པའི་ད་ཅིག་གི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་ཆིངས་ཡིག་ག་རེ་ག་རེ་བཞག་ཡོད་མེད། བོད་པའི་དངུལ་དང་ཊམ་ཀ་རྒྱལ་དར། ད་དེ་ཚོ་ག་ས་ག་རེ་ཞུ་དགོས་རེད། ད་ལྟ་ཅིག་ལམ་ཡིག་དང་ཨ་ནི་ཐོངས་མཆན་ཡིག་ཆ་དང་། ད་དེ་ཚོ་ཚང་མ་པོ་སི་ཀར་དང་ད་དེ་ཚོ་ཚང་མ་ང་ཚོས་ངོ་སྤྲོད་ཞུས་ཡོད། དེ་རེད། ཕྱི་ལོ་1947ལ་Asia Relation Conference ལ་བོད་པའི་སྐུ་ཚབ་ཕར་དངོས་སུ་བཅར་བ། ད་བོད་པའི་རྒྱལ་དར་དང་ཚང་མ་ཡི་གེ་སྒྲིག་གཤོམ་བྱས། ད་དེ་ཚོ་ཚང་མས་ཀྱི་ག་རེ་ཞུ་དགོས་ལབ་ན་59འི་གོང་རྒྱ་མི་མ་སླེབས་གོང་བོད་དེ་རང་དབང་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་ཅིག་སྟོན་གྱི་ཡོད་རེད་བ། རེད་རེད། ད་དེ་ཚོ་ང་ཚོའི་གི་གཞོན་སྐྱེས་ཚོ་ལ་ངོ་སྤྲོད་ཞུ་ཡ་ཧ་ལས་པའི་གི་གལ་ཆེན་པོ་འགྲོ་མཐོང་བྱས་ནས། ད་དེ་ཚོ་ཅ་དངོས་ལམ་ནས་བྱས་པ་ན་ཚོར་བ་མང་བ་ཅིག་སླེབས་ཐུབ་ཡ་དང་། རེད་རེད། དེ་འདྲས་ཅིག་ང་ཚོ་གི་རེ་བ་ཞུ་བསྡད་ཀྱི་ཡོད། ཨ་ལེ་ལགས་སོ། དེ་དགྲ་བི་ལགས་དེ་ག་རེ་ན་ཡང་རྙིང་པ་ཞེ་པོ་ཅིག་ཡིན་ས་ལ་དེ། ལགས་འོང་ལགས། ད་དེ་ཕྱི་ལོ་1956 57ལ་པཎ་ཆེན་རིན་པོ་ཆེ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕ་གི་ལ་ཕེབས་དུས། ཨ་ནི་ལྡི་ལི་ལ་ཁོ་རང་ཚོ་ཕེབས་དུས་ལྡི་ལི་གི་མི་མང་གིས་ཁོ་རང་ཚོ་ལ་མེ་ཏོག་ཕྲེང་བ་ཕུལ་ཡོད་འདུག་མེ་ཏོག་ཕྲེང་བ་ལ་རྒྱ་གར་གྱི་ལུགས་སྲོལ་ལ་མེ་ཏོག་ཕྲེང་བའི་ནང་ལོགས་ལ་ཨ་ནི་གཅིག་རས་ནང་ལ་ཨ་ནི་ཡི་གེ་དེ་འདྲ་བྲིས་ཡས་དེ་ལུགས་སྲོལ་འདུག་ད་དེ་པཎ་ཆེན་རིན་པོ་ཆེ་ལ་མེ་ཏོག་ཕྲེང་བ་ཕུལ་བའི་གི་ནང་ལོགས་ཀྱི་རས་དེ་རེད་ཤག་རས་དེའི་ནང་ལོགས་ཚང་མ་གསེར་རིས་དང་གསེར་སྐུད་དང་དངུལ་སྐུད་ཀྱི་ད་ཡི་གེ་བྲིས་པ་དང་ད་ཅིག་གི་དེ་ཚོ་རི་མོ་བྲིས་པ་དེ་ཆགས་བསྡད་ཀྱི་འདུག་ད་དེ་ང་ཚོ་བལ་ཡུལ་སྤོག་ར་ནས་ཚེ་རིང་དཔལ་འབྱོར་ལགས། ཚེ་རིང་དཔལ་འབྱོར་ལགས་རྩ་ནས་ཞལ་འདེབས་རག་སོང་། ད་དེ་དཔེ་ཧ་ལས་པའི་རྩ་ཆེན་པོ། ད་ཕལ་ཆེར་འགྲེམས་སྟོན་ཁང་ག་པར་ག་ལ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ། ལགས་སོ། ད་ང་ཚོ་ཕར་ཕྱོགས་དེ་ལ་ཡ་༸གོང་ས་ཏཱ་ལའི་བླ་མ་ཞུ་བ་དེ་སུ་ཡིན་ནམ་ཟེར་ཏེ། ད་ད་རིང་ང་ཚོའི་ཚན་པ་དེའི་ནང་ལོགས་ལ་སྤྱིར་བཏང་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ཙམ་མ་ཡིན་པ་འཛམ་གླིང་ད་ཅིག་སྐྱེ་འགྲོ་ཀུན་ལ་སྨན་པའི་གི་མཛད་པ་འཕྲིན་ལས་དེ་ཚོ་དང་བཀའ་སློབ་ལམ་སྟོན་ཕེབས་པ་དེ་ངོ་སྤྲོད་ཞུས་པ་ཅིག་ད་རིང་འགྲེམས་སྟོན་ཁང་ནང་ཆགས་བསྡད་ཀྱི་ཡོད། དགའ་ལྡན་ཕོ་བྲང་གི་ད་ཅིག་ངོ་སྤྲོད་དྲི་བ་ད་ག་རེ་ག་རེ་དགའ་ལྡན་ཕོ་བྲང་ག་དུས་ནས་འགོ་བཙུགས་རེད་ལབ་ཡ་དང་། ད་དེ་འདྲའི་ཐོག་ལ་ད་ཅིག་གནས་ཚུལ་གསར་པ་རག་ཡ་ཅིག་ངོ་སྤྲོད་ཞུས་ཡོད། འགྲེམས་སྟོན་ཁང་གི་བཟོ་བཀོད་གནང་སྟངས་འདི་ཚོ་དཔེ་ག་པར་བླངས་པ་ཡིན་ན། ང་རང་ཚོ་གི་སྤྱིར་བཏང་འགྲེམས་སྟོན་ཁང་འདི་ལ་ང་ཚོ་གི་ནང་དོན་བཀོད་སྒྲིག་གནང་མཁན་ད་ཅིག་ང་ཚོ་བོད་པ་དང་ཨིན་ཇི་ཡོད་རེད། ལགས་སོ། ཡིན་པ་ནས་ནང་དོན་བཀོད་སྒྲིག་གནང་པ་དེ་ང་ཚོ་གི་འགྲེམས་སྟོན་གྱི་བརྒྱུད་ལམ་ལ་ད་ཅིག་ངོ་སྤྲོད་ཞུ་ཐུབ་སྟོན་ཐུབ་ཡ་ཅིག་ཡོད། ཕྱི་རྒྱལ་ལ་ང་ཚོ་གི་ཌོག་ཊར་ཨེ་མ་མར་ཊིན་ད་ལྟ་Liverpool Museum དང་Manchester University མོ་རང་འགྲེམས་སྟོན་རིག་པ་གི་མཁས་པ་དེ་འདྲ་རེད། མོ་རང་གིས་ཕྱག་རོགས་གནང་རེད། ཨ་ནི་དེ་ཇུས་འགོད་གནང་མཁན་ཚང་མ་ང་ཚོ་གི་འཇར་མ་ནི་གི་མར་ཀ་སི་ཊམ་པལ་དང་ཨེ་ལེགས་ལགས་ཀྱིས་ཁོ་རང་གཉིས་ཀྱིས་ཕྱག་རོགས་གནང་། ལགས་སོ། རྒྱལ་བ་རིན་པོ་ཆེ་ལ་དྲི་བ་ཕུལ་རྒྱུ་དེ་ཚོ་ལ་བཀའ་ལན་ཡིན་ཟེར་བ། ལགས་འོང་ལགས། ད་དེ་གཙོ་བོ་དེ་ད་ཅིག་གི་༸གོང་ས་མཆོག་གིས་རྒྱུན་དུ་ལ་མི་མང་མཇལ་འཕྲད་གནང་དུས་རེད། དེ་འདྲའི་སྐབས་ལ་མི་མང་གིས་ཡར་དྲི་བ་ཕུལ་བ་ཅིག་ཡོད་རེད་བ། ལགས་སོ། དེ་མར་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་པ་དེ་ཚོ་ང་ཚོས་ཀྱིས་ཕྱོགས་སྒྲིག་ཞུས་བྱས། ད་དེ་དྲི་བ་108དེ་ཨ་ནི་ལན་108ཅིག་ད་དེ་ཨིན་ཇི་བོད་ཡིག་གཉིས་ཀའི་ཐོག་ནས་ད་ངོ་སྤྲོད་ཞུས་བཞག་ཡོད། ལགས་སོ། ལགས་སོ། ད་ངས་རྒྱ་ཆེའི་མང་ཚོགས་ལ་ཡང་མཁྱེན་རྟོགས་ཆེད་དུ་དྲི་བ་གཅིག་ལབ་པ་ཡིན་ན། མཐར་ཐུག་གི་སེམས་ཀྱི་བདེ་སྐྱིད་དང་ཞི་བདེའི་རྩ་བ་གང་ཡིན་ནམ་ཟེར། ད་དེ་ཏུས་པ་སྐོར་ར་རྒྱག་ན་ལན་འདི་དེར་ལགས་སོ། འོ་ལན་འདུག་སོ་དེ་ནི་ཕ། ལགས་སོ། པར་རིས་མང་པོ་ཞུས་ཚང་མ་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱག་ཉར་ཞུ་བཞག་དེ་མཚོན་དོན་ག་རེ་ཡིན་ན་དེ། ད་བོད་ནང་བཞུགས་མཁན་དེ་ཚོ་ལ་ཁོ་རང་ཚོ་རྒྱ་མི་གི་དྲག་གནོན་གྱི་འོག་ལ་གོང་ས་མཆོག་གི་སྐུ་པར་བདག་ཉར་དང་སྒྲིག་གཤོམ་བྱེད་ཡས་ཀྱི་རང་དབང་ཡོད་མ་རེད། རེད་རེད། ད་དེ་སོང་ཙང་ང་ཚོ་བཙན་བྱོལ་ནང་ཡོད་པ་དེ་ཚོ་གིས་ད་དེ་ཚོ་གོང་ས་མཆོག་གི་སྐུ་པར་དེ་ཚོ་ད་ཅིག་ང་རང་ཚོ་གིས་སྒྲིག་གཤོམ་བྱས་ད་དེ་ཚོ་ཚང་མ་རང་དབང་ཡོད་པ་དེ་ང་ཚོ་གིས། ལགས་སོ། དེ་བེད་སྤྱོད་བྱས་བྱས་ནས་ཨ་ནི་ད་ལྟའི་དེའི་གི་ང་ཚོ་གི་འགྲེམས་སྟོན་བརྒྱུད་བྱས་ནས་རྒྱ་ནག་ལ་ད་ཅིག་བརྡ་ལན་བཏང་ཡས་ཅིག་ད་ཅིག་ང་ཚོ་གིས་འབད་བརྩོན་ཞུས་ཡོད་རེད། ལགས་སོ། ལགས་སོ། ད་གྲོས་བསྡུར་དུས་ཚོད་སྤྱི་འཐུས་འགྲོ་ཆ་བཞག་ན་དཔེ་དེབ་དང་དྲ་རྒྱ་དེ་ཚོའི་ནང་ལ་ཡང་མེད་པའི་ཡང་དམིགས་བསལ་གྱི་མ་འདྲ་བ་མི་མང་གི་སེམས་ནང་ལ་ཡང་བག་ཆགས་བཞག་ཐུབ་ས་རེད་བསམ་པའི་ཡང་དངོས་པོ་དང་ག་རེ་ཟེར་དགོས་རེད། ཡིག་ཆ་དེ་ནི་དམིགས་བསལ་དེ་ནང་ལ་ག་རེ་ཡོད། ད་ད་ལྟ་དེ་ཚན་པ་བཙན་བཟུང་དེའི་ནང་ལ་ད་གྲོས་མཐུན་དོན་ཚན་17ནས་འགོ་བཙུགས་བྱས་ད་ཅིག་རྒྱ་མི་གིས་བོད་ནང་བཙན་བཟུང་བྱས་ནས་ད་ཅིག་གནས་སྟངས་ག་རེ་ཆགས་ཡོད་མེད་ཞུ་ཡ་དེ་ངོ་སྤྲོད་ཞུས་ཡོད་རེད། ལགས་སོ། ད་ང་རང་ཚོ་བོད་དེ་རྒྱ་མིའི་ལག་པ་ལ་ཡོད་དུས་ཡིག་ཆ་མང་པོ་ཞིག་རྒྱ་མིའི་ལག་པ་ལ་ཡོད་དུས་ང་ཚོ་རག་ཡ་ད་དེ་ཚོ་དཀའ་ངལ་ཆེན་པོ་ཞིག་འདུག་རེད་རེད། ཡིན་པས་ནས་ང་རང་ཚོ་དེ་ཚོ་དངོས་སུ་མྱོང་མྱོང་མཁན་བོད་པའི་མང་པོ་ཅིག་བཙན་བྱོལ་ཕེབས་ཡོད་རེད། ལགས་སོ། ཁོ་རང་ཚོ་གིས་ད་ཅིག་ལོ་རྒྱུས་དེ་ཚོ་ང་ཚོ་གི་བརྙན་པར་ནང་ཕབ་བྱས་ད་ལྟ་བློ་ཡོན་ལགས་རེད། ཨ་མ་ཨ་བདེ་ལགས་རེད། ལགས་སོ། དེ་འདྲའི་གི་ལམ་ནས་ད་ཅིག་དངོས་ཡོད་གནས་སྟངས་དེ་ཚོ་ད་ཅིག་རྒྱ་མི་གིས་འཁྱོག་བཤད་བྱས་པ་དེ་མ་ཡིན་པ། བོད་ནང་དེ་དུས་སྐབས་ལ་གནས་ཚུལ་དངོས་གནས་ག་རེ་བྱུང་ཡོད་མེད། རེད། དེ་ཚོ་ང་ཚོས་ཀྱིས་ད་འབད་བརྩོན་ཞུས་ནས་ངོ་སྤྲོད་ཞུས་བཞག་ཡོད། དེ་མ་ཡིན་པ་ཡང་ཡིག་ཆ་དེ་འདྲ་རེད། ད་ལྟ་རི་མོ་དེ་འདྲའི་ལམ་ནས། རི་མོ་བྲིས་མཁན་སུ་ཡིན་ན་དེ་ཚོ། བསྟན་འཛིན་ཆོས་སྒྲོན་ལགས་ཞེས་ཡོད་རེད། མོ་རང་སྔོན་མ་ཕ་གིར་ལ་བོད་ནང་ཡོད་དུས་ད་དངོས་སུ་དེ་ཚོ་ཚང་མ་མཐོང་མྱོང་ཡོད་རེད་དོ། ལགས་སོ། ད་ཕྱིས་སུ། 1961། ལགས་ལགས། 1961། གནས་སྟངས་སྐོར་བྲིས་པའི་རྣམ་པ། ད་རྒྱ་མི་གིས་བོད་ནང་སླེབས་ནས་གདུག་རྩུབ་ག་འདྲས་བཏང་མེད། ད་ཅིག་གཏོར་བཤིག་དང་ཨ་ནི། ལགས་སོ། འཐབ་འཛིང་དང་དེ་ཚོ་ཚང་མ་ད་ངོ་སྤྲོད་ཞུས་ཡོད། ལགས་སོ། ད་འདི་རེད། ག་རེ་ཟ་ང་ཚོ་གི་སྐུ་ཚབ། སྐུ་ཆུང་གི་དུས་ཐུང་ཨ་ནི་1979ལོར། 79དང་86ལོར་སྐུ་ཚབ་ཕེབས་ཡོད། ལགས་འོང་ལགས། 79ནས་85བར་ད་ལྟ་སྐུ་ཚབ་བཞི་ཕེབས་རེད་བ། ལགས་སོ། ཁོང་རྣམ་པ་ཚོ་གིས་ད་ཅིག་བོད་ནང་ཕེབས་སྐྱོད་ཀྱི་བརྙན་པར་དེ་ཆགས་བསྡད་ཡོད་རེད། ད་འདི་ན་ད་ཅིག་བོད་ནང་དངོས་ཡོད་གནས་སྟངས་ག་རེ་ཡིན་མིན་གཟིགས་ཞིབ་གནང་ཡང་ཕེབས་རེད་བ། བོད་ནང་གི་བོད་མི་ཚོ་གིས་བཙན་བྱོལ་ནང་གི་གཞུང་དང་བཙན་བྱོལ་གཞུང་དང་གོང་ས་མཆོག་ལ་ག་ཚོད་ད་ཅིག་དད་པ་བྱེད་ཀྱི་ཡོད་མེད་འདི་ནས་ད་ཅིག་ཐོན་ཐུབ་ཀྱི་འདུག་བ། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་དྲག་པོའི་ཁྲིམས་གཞི་སྐོར་ཞིག་དེ་འགྲེལ་བཤད་ད་དམིགས་བསལ་ཞུ་མི་དགོས་པ་བྱས་ཏེ་དེ་ལ་ཡ་བཀོད་ད་ཡིན་ན་ཡང་དྲ་རྒྱ་དང་ག་རེ་དེབ་ལ་ཡ་མང་པོ་ཞུ་ཞུ་ད་དེ་སྐོར་ལ། ལགས་འོང་ལགས་འོང་། ལགས་སོ། ད་དེ་སྡེ་ཚན་དེ་ག་རེ་ཡིན་ན། ད་དེ་ལ་ང་ཚོ་གི་འགོག་སྐྱོན་སྡེ་ཚན་ཆགས་བསྡད་ཀྱི་ཡོད། དེ་ནང་ད་ལྟ་སྐུ་ཞབས་བྱམས་པ་བསྟན་འཛིན་ལགས་འདུག་བ། ལགས་སོ་ལགས་སོ། ད་ལྟ་དེ་ལ་འདི་ཡོད་རེད། ང་ཚོ་གི་སའུན་ཌ་ཤ་ཝར་གྱི་སྒྲ་དུ་རེད། དེ་ནང་ལ་ང་ཚོ་གི་མི་མང་ལངས་གླུ་ལོང་ཤོ། ད་དེང་སང་གཞོན་སྐྱེས་མང་པོ་དྲན་པ་བརྗེད་ཡོད་ཀྱི་རེད་བ། ད་ང་ཚོ་འགྲེམས་སྟོན་བརྒྱུད་བྱས་ནས་ད་ངོ་སྤྲོད་བྱས་ཏེ་ལོང་ཤོ་ལ་དེ་ད་ང་ཚོའི་མི་མང་ལངས་གླུ་དེ་དེ་ནང་ལ་དེ་ད་དེ་ག་ཞུ་བ་ཡིན་ན་ཚང་མ་སྒྲ་ཐོས་ལེ་གི། གོ་འདུག་གོ་འདུག་ལགས་འོང་ལགས། ཨ་ལེ་ལགས་སོ་ལགས་སོ་ལགས་སོ། བོད་ནང་བཙོན་པ་ཅིག་ཁོ་རང་གིས་ད་ཅིག་མཆོད་བཞིན་པའི་ད་ཆོས་སྐྱོང་གི་ད་ཅིག་དེ་སྐུ་གདུང་རེད་ཤག་ཨ་ལེ་ལགས་སོ། དེ་བོད་ནས་གསར་དུ་འབྱོར་མཁན་བདེ་སྲུང་ལས་ཁུངས་ལ་ཁོ་རང་ཚོ་ཕུལ་བྱས་བདེ་སྲུང་ལས་ཁུངས་ཀྱིས་ང་ཚོ་གི་གསོལ་རས་གནང་པ་ཞིག་ཆགས་བསྡད་ཡོད། ད་ལྟའི་ང་ཚོ་བོད་ནང་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ད། རེད་ད། མྱོང་ཡོད་ར་དེ། བཙོན་ཁང་ནང་དེ་ཚོ་ཉེས་རྡུང་བཏང་ཡས་དང་དེ་ཚོ་བེད་སྤྱོད་གནང་དང་བེར་རྒྱུག་དང་དེ་ཚོ། རེད། ལགས་འོང་། ལགས་སོ། ཕྱི་ལོགས་ལ་ཡང་མེ་སྒྱོགས་ཅིག་ད་དེ་ལ་གློག་སྒྲིག་འཛུགས་ལས་ནས་དེ་འདྲ་རེད་ད་ལས་ནས་ཅིག་རྣམ་པ་ཚོ་ཅ་དངོས་འགྲོ་དང་ཡིག་ཆ་ག་རེ་ཡོད་ན་དེ་དམིགས་བསལ་དང་མ་འདྲ་ཞིག་རེད། ད་དེ་ཧ་ལས་པའི་གལ་ཆེན་པོ་ཕལ་ཆེར་ད་འཛམ་བུ་གླིང་ནང་ལོགས་ལ་ད་ལྟ་ཀོ་ལོ་རེ་ཌོ་ལ་ཁོ་རང་ཚོ་CIAགི་འགྲེམས་སྟོན་ཁང་ཞིག་འདུག་དེའི་ནང་ལ་ཡོད། ད་དེ་མི་མང་གཟིགས་ཡས་ཡོད་མ་རེད་བ། ཨ་ལས། དེ་མ་ཡིན་པ་ཕྱི་ལོགས་འགྲེམས་སྟོན་ཁང་ནང་དེ་འདྲའི་སྒྲིག་གཤོམ་བྱས་པ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ལས་ལགས། ད་དེ་ང་ཚོ་གི་གློག་སྒྲིག་འཛུགས་ཀྱི་ཆུ་བ་ཅག་བཏོན་པས་བྱས། འདི་ང་ཚོ་གི་གསང་བརྡ་བཏང་ཡས་ཀྱི་ད་ཅིག་ཡོ་ཆས་ལའོ། ཏར་བཏང་ཡས་དེ་ཚོ་རོ། དེ་ཚོ་གི་ཅིག་ཡོ་ཆས་དེ་རེད། ད་དེ་ཚོ་ཚང་མ་ང་ཚོ་གི་བལ་ཡུལ་སྤོག་ར་ནས་ཞལ་འདེབས་རག་པ་ཆགས་བསྡད་ཡོད། ད་དེ་ཚོ་ང་ཚོ་གི་གཞོན་སྐྱེས་ཚོ་ལ་ད་ཅིག་ང་ཚོ་གི་བོད་པ་བཙན་བྱོལ་ནང་སླེབས་ནས་ད་བོད་དེ་ག་ས་ཡི་ཐང་ཆད་བསྡད་མེད་པ་ང་ཚོ་གི་ཕར་ལ་རྒྱ་མི་ལ་འགོག་རྒོལ་བྱས་པ་ཞིག་སྟོན་གྱི་ཡོད་རེད་བ། ལགས་སོ་ལགས་སོ། དེ་ཚོ་ལོ་རྒྱུས་ཐོག་ནས་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་དེ་གས་ང་ཚོ་གི་གལ་ཆེན་པོ་བརྩིས་བྱས་ད་ལྟ་དེ་ལ་ངོ་སྤྲོད་ཞུས་པ་ཞིག་ཆགས་ཀྱི་ཡོད། འདི་ད་ཅིག་ལོ་གསར་གཏོང་རོལ་གྱི་མིན་ཞུ་ཡ་ཅིག་ཡོད་རེད་བ། ད་དེ་བོད་ཡིག་ཨིན་ཇི་ནང་ད་དེ་འོད་ཟེར་ལགས་ཀྱིས་བརྩམས་གནང་ཡོད་རེད། བོད་ཀྱི་གལ་ཆེ་བའི་དུས་ཆེན་རོ། ཨ་ནི་ད་རེ་རེ་བཞིན་དུ་ཅིག་སོ་སོ་གི་ད་ཡིན་ན་དུ་ཅིག་ནས་ཚུར་འཐེན་ཡ་རེད་དོ། ལགས་འོང་། སྐུ་ལུས་མེ་མཆོད་ཀྱི་ཚན་པ་ཆགས་བསྡད་ཀྱི་ཡོད། ཨ་ལེ་ལགས་སོ། ད་དེ་གཅན་གཟན་དང་པགས་པ་མེར་སྲེག་གི་ད་ཅིག་བོད་ནང་ལ་ཨ་མ་ར་ཝ་ཏི་ལ་གོང་ས་མཆོག་བཀའ་སློབ་ཕེབས་བྱས་ནས་ཨ་ནི་བོད་ནང་པགས་པ་མེར་སྲེག་བཏང་རྒྱུ་བྱས་པ། ཨ་ལེ་ལེ། ད་དེ་ཚོ་ཆབ་སྲིད་བཙོན་པ་གི་བཙོན་ཁང་ནང་ལ་ད་ཅིག་ཁོ་རང་ཚོ་གི་སྟོད་ལྷ་ལ་དེ་འདྲ་བཟོས་བཅུག་གི་ཡོད་དེ་འདྲ་བ། ཆུ་མིག་དགུ་ཕྲུག་དང་དེ་ཚོ་ཆགས་བསྡད་ཀྱི་ཡོད། བཙོན་ཁང་ག་འདྲའི་ཞིག་མེད་འགྲོ་ཞིག་ད་ང་ཚོ་ངོ་སྤྲོད་ཞུ་ཡ་བྱེད་ཀྱི་ཡོད། དེ་ཁོ་རང་གི་དེ་གས་ཀྱི་ག་རེ་ཟ་གནམ་ལོ་ཡག་གི་སྙན་རྩོམ་རེད། བཙོན་ཁང་ནང་བྲིས་ཀྱི་ཡོད་རེད་དོ། ཨ་ལེ་ལེ། སྙན་རྩོམ་ཚང་མ་ཐ་མག་པེ་ཀེད་སྒང་བྲིས་འདུག་ཨ་ལེ་ལེ། དེ་བྱས་བྲིས་ཤེས། དེ་ག་ལ་སྒྲ་ག་རེ་ཐོན་གྱི་ཡོད་ན་དེ་ནི། སྒྲ་དེ་ང་ཚོ་གི་གྲབས་ཤིག་གི་ཨ་ནི་14གི་ད་ལྟ་བཙོན་ཁང་ནང་བཙོན་པའི་གི་བཙོན་ཁང་ནང་གཞས་བཏང་གནང་གི་ཡོད། ལགས་སོ། འོང་དེ་དེ་ནང་ད་དེ་ཐོན་གྱི་རེད་ནའོ། ཨ་ལེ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 ། ལགས་སོ། བོད་ནས་ད་ཅིག་བོད་མི་ཚོ་བཙན་བྱོལ་ནང་ཡོང་དུས་ལམ་ཁ་ག་འདྲས་སླེབས་ཀྱི་ཡོད་མེད་ཅིག་ཡོད་རེད་བ། ཨ་ལེ། དེ་ཚོ་དེ་ནང་ད་དེ་ལམ་ཁ་སྟོན་བཞག་ཡོད་རེད། ལགས་སོ། བོད་ནས་ཅིག་བལ་ཡུལ་བྱས་ཨ་ནི་ལྡི་ལི་དྷ་རམ་ས་ལ་སླེབས་ཅིག་ཡོད་རེད། ཨ་ལེ་ལགས་སོ། འདི་ནང་འདི་རེད། ང་བོད་མི་ཚོ་བཙན་བྱོལ་ནང་ག་ཅིག་ཡོང་ཡིན་ང་ཚོ་སོ་སོ་ལུང་པ་བླུགས་བྱས་ག་ཅིག་ཡོང་ཡིན། ད་དེ་ཚང་མས་སོ་སོ་སོ་ངོ་རེད། མར་ཕེབས་དུས་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ལགས་སོ། ད་དེ་ནང་པ་ལགས་རྣམ་པ་ཚོས་ད་ལྟ་ནང་པ་ལགས་ཀྱི་སྐོར་ལ་ཡང་སྡེ་ཚན་ཞིག་འདུག་ཟེར་ནས་ལོགས་སུ་བཟོས་དང་དེ་གལ་ཆེན་པོ་དེ་འདྲ་བརྩི་བའི་རྒྱུ་མཚན་ག་རེ་ན་དེ། ད་དེ་ད་ག་རེ་ལབ་ན་ནང་པ་ལགས་དེ་དེང་སང་གི་བཙན་བྱོལ་ནང་ཡོང་ཡི་ད་ཅིག་ལམ་ཁ་ ཅིག་ཡོད་ནའི་མེད་ནའི་ཆགས་བསྡད་ཡོད་རེད། དེའི་ནང་ལ་དོན་རྐྱེན་མང་པོ་བྱུང་ཡོད་རེད། ད་དཔེར་ན་བཞག་ན་ད་ལྟ་དེའི་ནང་ལ་ང་ཚོ་གི་བརྙན་ཐུང་འདི་ད་ཅིག་ཕྱི་ལོ་1900 ཕལ་ཆེར་2000 ག་ཚོད་རེད། དྲུག་འགྲོ་ཡིན་པའི་ཕལ་ཆེར། 2006 རེད། 2006 རེད་བ། དེའི་སྒང་ལ་ད་ལྟ་ཁོང་ཚོ་ང་ཚོ་གསར་བརྗེ་དང་ཁོང་ཚོ་གི་ད་ཅིག་བརྙན་པར་རྒྱག་པ་བྱོས་ར། ཁོང་ཚོ་རི་སྒང་འཛེག་མཁན་དེ་ཚོས། ལགས་སོ། གངས་རི་གི་མེ་མདའ་རྒྱག་ཡ་དེ་ར། མེ་མདའ་རྒྱག་ཡ་དེ་རེད། འོ་དེ་དེའི་ནང་སྟོན་བཞག་ཡོད། ལགས་སོ། ལགས་སོ། ནི་ང་ཚོ་ད་རྗེས་མ་སྡེ་ཚན་དེ་ནང་ལ་ཡ། ད་དེ་ཅ་དངོས་དེ་ང་ཚོ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཁོ་རང་བོད་ནས་མར་ཕེབས་དུས་བཞེས་པ་གི་ད་ཅིག་ཕྱུ་པ་དང་སྟོད་པ་དང་ལྷམ་དེ་ཆགས་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་གཟིགས་རྟོག་ག་འདྲ་གནང་གི་ཡོད་མེད་དང་། ཨ་ནི་དེའི་ནང་ལ་ཡིན་པ་ཡིན་ན་སྣེ་ལེན་ཁང་གི་ད་ལྟ་སྨན་ཞབས་པ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཁོ་རང་སྣེ་ལེན་ཁང་གི་འགན་འཛིན། ཨ་ལེ། འགན་འཛིན་རེད། ཨ་ནི་ཁོ་རང་གིས་ད་ཅིག་འགྲེལ་བཤད་རྒྱག་ཡ་བྱོས་ར། ད་སྣེ་ལེན་ཁང་ལ་ག་འདྲས་སླེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་བོད་ནས་གསར་དུ་འབྱོར་མཁན་ལ་མཐུན་རྐྱེན་ག་རེ་སྦྱོར་སྤྲོད་གནང་གི་ཡོད། དེ་ནས་རྒྱ་གར་ལ་ག་འདྲས་བཏང་གི་ཡོད་མེད་དེ་ཚོ་ཚང་མ་ཁོ་རང་གིས་ངོ་སྤྲོད་གནང་ཡོད་རེད། ལགས་སོ། བཀྲ་ཤིས་ལགས། ད་ང་ཚོ་དེ་ནས་རྗེས་མ་སྡེ་ཚན་འདི་ནང་ཕེབས། ད་ང་ཚོ་གི་བཙན་བྱོལ་ནང་ལ་ཕེབས་བྱས་ནས་ད་དང་པོ་ང་ཚོ་གི་བཙན་བྱོལ་གྱི་སྲིད་གཞུང་བསྐྱར་འཛུགས་ག་འདྲས་གནང་ཡོད་མེད་ཅིག་ཡོད་ར། ད་དེ་ང་ཚོ་གི་གཞུང་དགའ་ལྡན་ཕྱོགས་ལས་རྣམ་རྒྱལ་གྱི་ད་ཅིག་ལས་རྟགས་ཤར་ཐུབ་པ་ར། དེ་དེབ་དེ་ག་རེ་ཡང་འགྲོ་དེ་རྙིང་པ་ཞུ། དེ་ང་ཚོ་གི་དེབ་ལྗང་གུ། དང་པོ་དེ་ཐོག་མ་དེ་ཡིན་ཟེར་རོ། ལགས་འོང་ལགས། 1972 རེད་ཞུ་བས། ལགས་འོང་ལགས། དང་ཤོས་དེ་རེད། ལགས་སོ། ད་དེ་ང་ཚོ་གི་རྩ་ཁྲིམས་དང་བཅའ་ཁྲིམས་ངོ་དེ་ན། ཨ་ནི་ལགས་སོ། ད་དེ་ང་ཚོ་གི་བོད་མིའི་འཚོ་ཐབས་ཚོས། བཙན་བྱོལ་བོད་མིའི་འཚོ་ཐབས། ལགས་འོང་ལགས། ད་ཐོག་མར་སླེབས་པའི་སྐབས་ཟེར་བ་དེ་ཚོ། རེད་རེད། ད་ཁོ་རང་ཚོ་གི་ད་ལྟའི་གི་སྔོན་མ་གི་ལམ་བཟོ་སྐབས་ཀྱི་ཨ་མ་ལགས་ཀྱིས་མོ་རང་གི་ད་ཅིག་ངོ་སྤྲོད་གནང་གི་སྔོན་མ་ཨ་མ་ལགས་མོ་རང་ལམ་བཟོ་གནང་འདུག་འདི་རེད། ཅ་དངོས་སྤོང་འགྲོ་ཌེམ་ཡོད་ད་ལྟ་མ་འདི་རྩ་དེ། ཁོ་རང་ཚོ་གི་ད་ལྟ་ཕ་གིའི་ཌེམ་བཟོ་དུས་ཕྱག་ལས་གནང་དུས་ཁོ་ཚོ་འདིའི་ཊོ་ཀིན་དེ་སྤྲད་ཀྱི་འདུག་ཨ་ལེ་ལེ། ཊོ་ཀིན་དེ་གཅིག་དེ་ཁོ་ཚོ་གླ་ཆ་སྤྲད་དུས་འདི་ཨང་ཀི་དེ་སྟོན་བྱས་གླ་ཆ་སྤྲད་ཀྱི་འདུག་ཨ་ལེ་ལེ། གཅིག་ནས་ལམ་བཟོ། ལའོ། གཅིག་ནས་ལམ་བཟོ་སྒང་ལ་མི་མང་པོ་ཡང་གྲོངས་ཀྱི་འདུག་མཚམས་རེ་ཨེག་སི་ཌེན་ཊི་དེ་འདྲ་བྱུང་། དེ་དུས་ག་ད་མི་ངོ་ཐག་ཆོད་ཡས་ཀྱི་ནམ་བར་དེ་ཡང་འདི་གས་ངོ་ཐག་ཆོད་ཀྱི་འདུག་ཨ་ལེ་ལེ་ལེ། དེ་འདྲས་བྱས་དེ་ང་ཚོ་ཁ་ད་བསོད་ནམས་ཚེ་རིང་ལགས་ཀྱིས་ཞལ་འདེབས་གནང་སོང་། ཨ་ལེ་ལགས་སོ། ང་ཚོ་གི་ད་ཅིག་ཤེས་ཡོན་གྱི་ལོ་རྒྱུས་བྱས། ཤེས་ཡོན་གྱི་ལོ་རྒྱུས་ཡིན། ད་དེ་བཙན་བྱོལ་ད་ལྟའི་ཆ་ལ་བཙན་བྱོལ་ནང་གི་ད་དེ་2021 བར་དུ་རེད། 2020 སྤྱི་ཟླ་3 པ་བར་དུ། བོད་པའི་སློབ་གྲྭ་ཁག་དེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་རེད་དོ། ལགས་སོ། ད་བོད་མིའི་གཞིས་ཆགས་ཁག་ད་ལྟ་འགྲེལ་བཤད་མེད་པ་བྱས་མི་དགོས་བྱས། ལགས་འོང་ལགས། ད་དེ་ཕུ་ཊེཇ་གཅིག་ནང་ད་ལྟ་སྦེ་ལ་ཀོ་བི་ལ་བོད་པ་གཞིས་ཆགས་དང་པོ་གནང་དུས་རྒྱ་གར་གཞུང་གི་ལྡེ་མིག་ཁང་པའི་ལྡེ་མིག་སྤྲད་བྱས་ནས། ཨ་ལེ་ལེ། དེ་སྤྲད་མཁན་དེ་སུ་ཡིན་ན་ཁོ། རྒྱ་གར་གཞུང་གི་རེད་ཤག་དེ་སྦེ་ལ་ཀོ་བི་རེད་ཤག་ཨ་ལེ། ལགས་འོང་ལགས། དེ་ང་ཚོ་ཕི་ལིམ་ཌི་བི་ཤན་ནས་རག་སོང་ཨ་ཕུ་ཊེཇ་དེ། ཨ་ལེ། འོ་དེ་ཡག་པོ་ཞུ་ཞུ་འདུག་ད་དེ་ང་ཚོ་གི་གསར་ཤོག་བཙན་བྱོལ་ནང་ཕེབས་ནས་དང་ཤོས་དེ་ད་དེ་རང་དབང་ཤར་འགྲོ། རང་དབང་། ལགས་འོང་། ཕི་རི་ཌམ་དེ། ལགས་འོང་། རང་དབང་གསར་ཤོག་དེ་བཙན་བྱོལ་ནང་ད་གསར་ཤོག་ཐོག་མ་དེ་ཆགས་ཀྱི་ཡོད་རེད། ཐོག་མ་ཆགས་ཀྱི་ཡོད་རེད། ད་དེ་དང་པོ་རང་དབང་བྱས། དེ་ནས་རང་དབང་གསར་ཤོག་ཆགས། ད་དེ་ནས་ང་ཚོ་བོད་མིའི་རང་དབང་ལ་ད་ང་ཚོ་ད་ལྟ་དྲིལ་བསྒྲགས་ལས་ཁུངས་ལ་པར་སྐྲུན་ཞུས་བསྡད་ཡོད་རེད། ཁོ་རང་ད་ལྟ་པར་ཁང་དེ་ད་ལྟ་རྡོ་རྗེ་གླིང་ལ་འདུག་ཨ། རང་བཟོ་བཟོ་གྲྭ་ལ། ལགས་སོ། ལགས་སོ། ད་དེ་ནས་ཕར་ཕྱོགས་ལ་ཡ་དུས་ཐུང་འགྲེམས་སྟོན་ཁང་ལ་ཡ། ལགས་སོ། འགྲོ་བཞག་ཡིན། དེང་སང་བོད་ནང་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་གནད་དོན་མང་པོ་ཞེ་པོ་ཡོད་རེད་དེ། དེ་ནང་ལ་ད་ཚང་མ་ཤོང་གི་མེད་དུས་གལ་ཆེ་དེ་ད་ཅིག་ཡུལ་སྐོར་སྤྲོ་འཆམ་རེད། ཨ་ནི་གྲོང་ཁྱེར་གསར་སྐྲུན་རེད། མཐའ་མཚམས་ཉེན་སྲུང་གྲོང་སྡེ་ཁག་བཙུགས་ཡས་བྱས། རི་ལི་ལྕགས་ལམ། པྲོག་ས་གནས་སྤོས། དགོན་པ་གཏོར་བཤིག་རེད། ལགས་འོང་ལགས། ཨ་ནི་རྨང་གཞི་འཛུགས་སྐྲུན། དེ་འདྲའི་གི་ད་ང་ཚོ་གི་ད་ཅིག་གནད་དོན་གལ་ཆེ་དེ་འདི་ནང་ད་ལྟ་ངོ་སྤྲོད་ཞུས་ཡོད། ད་དཔེར་ན་དེ་ག་བླ་རུང་སྒར་དང་། ལགས་སོ་ལགས་སོ། དེ་ཚོ་ཚང་མ་ཡོད་རེད། ཨ་ལེ་ལེ། ལགས་སོ། འདི་རེད། ད་ཅིག་ང་ཚོའི་བོད་ནང་ད་ལྟའི་ཆ་ལ་རྒྱལ་གཅེས་ཆོས་གཅེས་སློབ་གསོ་སྤེལ་གྱི་ཡོད་རེད་བ། ཨ་ལེ། དེ་ཚོ་ཕྱག་དེབ་བཞི་དེ་ད་གཙོ་བོ་ཕྱག་དེབ་ལྔ་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་བཞི་མི་འདུག་ཞལ་འདེབས་བྱུང་མ་སོང་། ད་དེ་བོད་པའི་གི་སློབ་གྲྭ་རེད། དགོན་པ་རེད། ད་ཅིག་ཚང་མ་ལ་དེ་སློབ་སྦྱོང་བྱེད་བཅུག་གི་འདུག་ཨ་ལེ། ལགས་སོ། ད་དེ་དང་ཚང་མ་ད་ཅིག་རྒྱ་མི་གི་སྲིད་བྱུས་ངོ་སྤྲོད་དང་རྒྱ་མི་གི་བོད་ཀྱི་ཐོག་ལ་ལོ་རྒྱུས་འཁྱོག་བཤད་བྲིས་པའི་ལོ་རྒྱུས་ཚང་མ་དེ་ཚོ་ད་ཅིག་སློབ་སྦྱོང་བྱེད་བཅུག་གི་འདུག་ཨ་ལེ། ལགས་སོ། ཨ་ནི་འགྲེམས་སྟོན་ཁང་ད་དངོས་སུ་ག་དུས་སྒོ་ཕྱེ་ཡིན་ན། རྣམ་པ་ཚོའི་ཚད་གཞི་རུ་ཏག་ཏག་རེད་ཚུལ། ད་ང་ཚོ་གི་ཕྱི་ཟླ་2 པའི་གི་ཚེས་9 ལ་ད་ང་ཚོ་གི་ད་ལྟ་དབུ་འབྱེད་ཞུ་ཡས་ཀྱི་འཆར་གཞི་འདྲ་ཅིག་བསྒྲིགས་བསྡད་ཡོད། ཨ་ལེ་ལགས་སོ། ད་མི་མང་ཚོ་ད་སུ་ཕེབས་ནས་འགྲིག་རེད། ཡང་དེ་ལ་ཡང་ཅིག་པཱ་སི་རུ་དངུལ་རེ་སྤྲད་དགོས་རེད། ད་ང་ཚོ་གི་ད་ལྟའི་ཆ་ལ་ནང་ལོགས་ན་ཕེབས་ལ་སྒོར་མོ་20 འདྲ་ཅིག་ད་ཅིག་ཨ་ལེ། དེ་ང་ཚོ་གིས་བཟོས་བཞག་ཡོད། ཨ་ལེ་ལགས་སོ། དེ་ནས་ཚེས་9 རྗེས་ལ་ཨ་ནི་སུ་ཕེབས་པ་ནས་སྒོར་མོ་20 གནང་བྱས། ཨ་ནི་ཕྱག་འཁྱེར་གྱི་རིན་འབབ་སྒོར་མོ་20 གནང་བྱས། ཨ་ནི་སུ་ཕེབས་ནས་འགྲིག་གི་རེད། ཨ་ལེ་ལགས་སོ་ལགས་སོ། ལགས་སོ། ད་དེ་ག་རེ་ཁོར་ཡུག་ཚན་པ་ཞིག་ཡོད། ལགས་འོང་ལགས། ཨ་ལེ། ཁོར་ཡུག་ཚན་པ་རེད་དོ། ལགས་འོང་། ད་དེ་བོད་ནང་གི་ཁོར་ཡུག་གི་ཛ་དྲག་གནས་སྟངས་དེ་གས་ཀྱི་བོད་པ་ཙམ་མ་ཡིན་པ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ལ་ཨ་ནི་ག་ཚོད་ཤུགས་རྐྱེན་ཐེབས་ཀྱི་ཡོད་མེད། ཨ་ནི་ད་ཅིག་གི་ཆུ་དང་ཨ་ནི་ད་ལྟ་ཆུ་མཛོད་རྒྱག་ཡས་དང་གཏེར་ཁ་སྔོག་འདོན་དང་ད་དེ་ཚོ་ཚང་མ་ཁོར་ཡུག་དང་འབྲེལ་བའི་གནད་དོན་གལ་ཆེ་བ་དེ་ངོ་སྤྲོད་ཞུས་བཞག་ཡོད་རེད། དེ་ནས་ཨ་ནི་ང་ཚོ་གི་ད་ལྟ་ང་ཚོ་གི་བོད་ཀྱི་ཁོར་ཡུག་གི་སྲུང་སྐྱོབ་ཇི་ལྟར་བྱེད་ཐུབ་བམ་ཟེར་ལབ་ད་དེ་ནང་ང་ཚོ་གི་བརྙན་ཐུང་བརྒྱུད་བྱས་ནས་ད་ལྟ་TCV་གི་རྒན་བསྟན་འཛིན་པད་མ་ལགས་དང་ང་ཚོ་གི་ཁོར་ཡུག་ཚན་པའི་གི་འགན་འཛིན་ཟུར་པ་འཛམ་ཐང་བསྟན་འཛིན་བསྟན་པ་རྒྱལ་མཚན་ལགས་ཀྱིས་ད་ངོ་སྤྲོད་གནང་གི་རེད། ལགས་སོ། བོད་ནང་གི་རྒྱ་དམར་གྱི་དོགས་ཟོན་བྱ་ར་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད། ལགས་ལགས། ད་དེང་སང་ཁང་པ་ག་མདུན་ལ་བོད་ནང་དེ་འདྲས་འདུག་ཨ། རེད་རེད། མ་ཎི་ལག་འཁོར་རེད་བསམ་བྱས་ནས་བཞག་བྱས་ནས་འོག་ལ་ཨ་ནི་ད་ཅེ་ཉེན་སྲུང་གི་པར་ཆས་དེ་འདྲ་བཙུགས་བྱས་ཨ་ནི་རེད་རེད། ཚང་མ་ད་ཅིག་ག་པར་འགྲོ་གི་ཡོད་མེད་ཚང་མ་ཁོང་ཚོས་ཀྱི་བོད་རྒྱ་མི་གི་ད་ཅིག་ལྟ་སྲུང་བརྟག་དཔྱད་བྱེད་བསྡད་ཀྱི་འདུག་ཨ། ལགས་སོ། ད་དེ་འདྲའི་འདུག་ད་ང་ཚོ་གི་བོད་ནང་དངོས་ཡོད་འདི་འདྲའི་བྱེད་དགོས་རེད། ད་ང་ཚོ་ཨི་སི་རལ་ད་དེ་ནང་པར་ཆས་མང་པོ་བཙུགས་ཡོད་རེད། ཨ་ལེ། ད་དེ་ཚོ་ཚང་མ་འདི་ནང་མཐོང་གི་རེད་སོ་སོ། ཨ་ལེ་ལེ། འདི་ནང་མཐོང་དུས་ད་ཅིག་ཁོ་ནས་ཁོ་རང་ཞེད་སྣང་ཚ་བོ་མཐོང་ངེས། བོད་ནང་གི་ད་ཛ་དྲག་གནས་སྟངས་ཤིག་ཨ་ལེ་ལགས་སོ། དེ་རྗེས་ལ། དེ་རྗེས་ལ་ཚན་པ་10པ་དེ་འདི་ཆགས་ཀྱི་ཡོད་ད། བོད་ནང་ལ་གནས་སྟངས་སྔོན་མ་བོད་ནང་གནས་སྟངས་དེ་འདྲ་རྒྱ་མི་ལ་དེ་འདྲ་ཆགས་ད་ལྟའི་ཆར་གནས་སྟངས་དེ་འདྲ་ཡིན་པ་ནས་བོད་པ་ཚོ་གི་ད་ཅིག་དཔའ་ཞུམ་མེད་པའི་ཐོག་ནས་ད་ཅིག་གི་འཛམ་གླིང་ནང་རེད་རྒྱལ་སྤྱིའི་ནང་མང་པོ་ཅིག་ནང་ལ་ད་ཅིག་གི་གཟེངས་སུ་ཐོན་པའི་མང་པོ་ཅིག་ཕྱག་ལས་གནང་ཡོད་རེད། རྩོམ་པ་པོ་ད་དེ་ཚོ་ཚང་མ་རྩོམ་པ་པོ་རེད། ལགས་སོ། རྩོམ་པ་པོ་ཁོ་རང་ཚོ་གི་དེ་ལ་ད་ཅིག་གི་ཕྱག་དེབ་དེ་ཚོ་རྗེས་མ་དེ་ཕྱག་ཅིག་བྱས་ནས་ཚང་མ་གཟིགས་ཡས་ཡོད་པ་བཟོ་ཡས་རེད། ལགས་སོ། རྣམ་པ་ཚོ་རྩོམ་པ་པོ་ད་མང་པོ་ཞེ་པོ་ཅིག་རེད། ཆེད་མངགས་དེ་ཚོ་གདམ་དགོས་རྒྱུ་མཚན་ག་རེ་ཡིན་ན། ད་གཙོ་བོ་འགྲོ་ཅིག་རྩོམ་པ་པོ་མང་པོ་ད་ཡོད་རེད། ཡིན་ནི་པ་ཡིན་ནི་འདི་ནང་ད་ཅིག་གི་ཚང་མ་ཤོང་ཡ་ཡོད་མ་རེད། ཡིན་ནི་འདི་གི་རྩོམ་པ་པོ་ཅིག་དཔེ་ཅིག་ལོ་རྒྱུས་དང་འབྲེལ་བའི་གི་གལ་ཆེན་པོ་དང་ང་ཚོ་གི་འཐབ་རྩོད་དང་འབྲེལ་བའི་གི་གལ་ཆེན་པོ་དང་དེ་ཚོ་ཅིག་ང་ཚོ་ཤེས་པ་གཞན་པ་རྩོམ་སྒྲིག་གནང་ཡིན་ད་དཔེ་མང་པོ་ཡོད་ར། འདི་ཡིན་ན་སྒྱུ་རྩལ་རེད། སྒྱུ་རྩལ། རྩོམ་པ་པོ་བྱས་སྒྱུ་རྩལ་བྱས། ལའོ་ལ་སྒྱུ་རྩལ་ནང་ལ་ད་སྒྱུ་རྩལ་ནང་ལ་ང་ཚོ་གི་ཡང་སྒྱུ་རྩལ་པ་གཞན་པ་དེ་འདྲ་མང་པོ་ཅིག་ལ་འབྲེལ་བ་ཞུས་འདི་ཚང་མས་གི་ཡང་འདི་ནང་ལ་ཅིག་གི་ཁོ་རང་ཚོ་གི་སྒྱུ་རྩལ་ལས་འཛམ་གླིང་གོ་བ་གོ་ཕེབས་དགོས་ཀྱི་འདུག་ད་གང་འཚམ་རེ་བོད་ནང་ལ་སྒྱུ་རྩལ་དེ་འདྲ་སྒྲིག་གཤོམ་བྱེད་དགོས་དུས་ད་འདི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་ནང་སླེབས་ན་རྒྱ་ནག་རྒྱ་མིའི་ཐོག་ནས་གནོན་ཤུགས་སླེབས་ཀྱི་རེད་བསམ་ཞེད་སྣང་བྱས་ནས་འདི་ནང་ལ་ཡང་ཁ་ཤས་བཙུགས་འདོད་བྱེད་གནང་གི་མི་འདུག་ད་ད་ལྟ་བཙུགས་འདོད་གནང་པ་དེ་ཚོ་ང་ཚོས་ཞུས་ཡོད། ལགས་སོ། ད་དེའི་ཚན་པ་དེ་ནང་ལ་ཨ་ནི་བོད་པའི་གི་ད་ཅིག་བྱས་རྗེས་ཅན་དང་གཟེངས་རྟགས་ཐོབ་མཁན་དེ་ཚོ་ངོ་སྤྲོད་ཞུས་ཡོད་རེད། ལགས་སོ། ད་དེ་ནང་ལ་པདྨ་ཤྲི་ཌག་ཊར་ཡེ་ཤེས་དོན་ལྡན་ལགས་འདྲ་བོ་ཡིན་ན་འདི་པདྨ་ཤྲི་ཌག་ཊར་ཡེ་ཤེས་དོན་ལྡན་ལགས་ད་ཅིག་སྨན་ཐོག་ལ་རག་གནང་བ། བོད་མི་པདྨ་ཤྲི་རག་མཁན་གཉིས་པ་དང་སྨན་ཐོག་ལ་བོད་མི་རག་པ་དང་པོ་ཆགས་བསྡད་ཡོད་རེད། 2017ལོ་ལ་བོད། 2018ལོ་ར། 18ལོ། 2018ལོ་རེད་ཤག 18ལོ་བོད། ཨ་ནི་ཁོ་རང་གིས་ད་འདི་ཚང་མ་ང་ཚོ་ལ་ཞལ་འདེབས་གནང་རེད། ལ་དེ་ག་རེ་ཡིན་ན། འདི་ཨོ་ལིམ་པིག་ཊོར་ཆི་རེད། ཨ་ལེ་ལེ། བོད་པའི་བུ་མོ་ཁེ་ན་ཌ་ལ་ཊོ་རོན་ཊོ་ལ་བཞུགས་ཡོད་རེད། གཡུ་སྒྲོན་ལྷ་མོ་ཚང་གི། དེ་མོ་རང་སྔོན་མ་ཝེན་ཁུ་ཝར་ལ་རེད། ཝེན་ཁུ་ཝར་ལ་ཡིན་པ་མོ་རང་ད་ལྟ་ཨོ་ལིམ་པིག་ཝིན་ཊར་ཨོ་ལིམ་པིག་ཚོགས་དུས་མོ་རང་དེ་ཊོར་ཆི་འཁྱེར་ནང་སླེབས་འདུག་བ། ཨ་ལེ་ལེ། ད་ཅིག་བོད་པ་ཅིག་དེ་ཨོ་ལིམ་པིག་ཊོར་ཆི་འཁྱེར་ཕེབས་མཁན་ཐེངས་མ་དང་པོ་རུ་ཆགས་ཀྱི་ས་རེད། ཨ་ལེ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 ། ད་མོ་རང་གིས་ད་ལྟ་གི་པཱ་ལགས་ཀྱི་བརྒྱུད་བྱས་ནས་འདི་ང་ཚོ་ད་ལྟ་གནས་སྐབས་རིང་ང་ཚོ་གི་གཡར་གནང་། འདི་ན་འགྲེམས་སྟོན་ནང་སྒྲིག་གཤོམ་ཞུ་ཡ་ཡིན། ཨ་ལེ་ལགས་སོ། ད་དེ་རྗེས་ལ་སྦག་སྦག་དེ་གང་ལ་ཡ་ག་རེ་ཟེར་རེད། ང་ཚོ་ཡེ་ལོ་གན་ཞིག་ཡོད་རྒྱུ་དེ་མ་རེད། ལགས་འོང་། ད་དེ་སྦག་སྦག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་མདུན་ལ་འདུག་བ། ལགས་སོ། ད་དེའི་ནང་ལ་རྒྱལ་དར་གྱི་རི་མོ་སྙིང་རྗེ་བོ་ཞེ་པོ་ཞིག་བྲིས་ཤག་ད་དེ་ང་ཚོ་གི་རང་བཙན་སྦག་སྦག་ལབ་ནས་ད་ཅིག་ང་ཚོ་གི་དེ་འགྲེམས་སྟོན་རིང་ལ་ང་ཚོ་གི་གཡར་ཡིན་པ། ཨ་ལེ་ལགས་སོ། ད་དེ་ད་རྗེས་ལ་ཕར་སློག་རེད། ཕར་སློག་རེད། ལགས་སོ། ད་དེ་རྒྱལ་དར་མ་འདྲ་བ་གཉིས་འདུག་ང་ཚོ་ལ་ག་འདྲ་ཡིན་ན། རྒྱལ་དར་གྱི་བརྒྱུད་རིམ་མང་པོ་ཅིག་ཡར་རྒྱས་འགྲོ་བཞིན་འདུག་ད་དང་པོ་དོ་ལ་ད་དམག་དར་ནས་ད་ཅིག་རྒྱལ་དར་ཤར་བསྡད་རོ། རོ་རོ། དེ་འདྲའི་ད་རྙིང་པ་ཞེ་པོ་ཅིག་ཟེར་པར་པར་ཡིན་ན། པར་རེད་པར་རེད། ལའོ་པར་རེད། དེ་རྙིང་པ་ཞིག་འདི་རྒྱལ་དར་དེ་ལོ་ཝལ་ཐོ་མཱས་བོད་ལ་ཕེབས་དུས་ཨ་ནི་ད་ཅིག་བོད་ནས་ཕེབས་ཟླ་བ་6་རྗེས་ལ་ཕར་ལོག་ཕེབས་རོ། ལོག་ཕེབས་དུས་གོང་ས་མཆོག་གིས་ལོ་ཝལ་ཐོ་མཱས་ལ་གསོལ་རས་གནང་གི་ཡོད་རེད་དོ། ད་དེ་རྒྱལ་དར་དེ་དངོས་གནས་རྒྱལ་དར་དེ་ད་ལྟ་མེ་རིས་ཀོ་ལེཇ་ཨ་རི་ལ་ཨ་རི་མེ་རིས་ཀོ་ལེཇ་ལ་ཁོང་ཚོས་བདག་ཉར་བར་འདུག་ད་ང་ཚོ་ལ་དེ་པར་རེད། པར་རེད། དེ་ང་ཚོ་ལ་ཁོང་ཚོ་གིས་ད་ཅིག་པར་གཅིག་པོ་ཁོང་ཚོ་གིས་ད་བེད་སྤྱོད་བཏང་ཡས་ཁོང་ཚོ་གིས་གསོལ་རས་གནང་སོང་ཨ། རྒྱལ་དར་དངོས་གནས་དེ་ཁོ་རང་ཚོ་བཅར་ཡོད་རེད། བོད་དམག་ཡིན་ཟེར་བ་དཔེ་དེ། ལའོ་ལ་གྲབས་ཅི་མང་གི་བོད་དམག་རེད། ལགས་སོ། ད་དེ་ང་ཚོ་གི་དེ་ལ་ཅིག་ཉན་པ་ཡིན་ན་ཡང་རྒྱལ་དར་སྐོར་ཚང་མ། ལའོ་ལ་རྒྱལ་དར་སྐོར་ངོ་སྤྲོད་ཅིག་རེད། ད་དེའི་ནང་ལ་རྒྱལ་དར་གྱི་སྔོན་མ་གི་བརྙན་པར་ནང་ཐོན་པའི་བོད་ཀྱི་རྒྱལ་དར་ལ། ཨ་ལེ། ད་དེ་གྲབས་ཅི་མང་གི་བོད་རྒྱལ་དར་སྤེལ་འདུག་ད། ཨ་ལེ། ད་དེ་ཚོ་ཚང་མ་དེ་རེད། ད་མེ་ག་ཟིན་དང་དེ་འདྲ་ཡོད་ར། གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གི་ད་ཅིག་རྒྱལ་དར་ཚང་མ། ཨ་ལེ། རེད། དེ་ཚོ་ཚང་མ་59འི་གོང་ལ་ད། 59འི་གོང་ལ་ཡིན་ཟེར། ལའོ་ལ་ཚང་མ་59འི་གོང་ལ་རེད། དེ་དུས་ནི། ལའོ་ལ། ལགས་སོ། བོད་པ་མིན་པ་བྱས་ཕྱི་རྒྱལ་མི་ཅིག་འགྲེམས་སྟོན་ཁང་ནས་ཕེབས་པ་ཡིན་ན་ཁྱེད་རང་བསམ་པ་ལ་ད་ ཁོ་གི་སེམས་ནང་ལ་ཡ་བག་ཆགས་དངོས་གནས་ཁོ་ར་བག་ཆགས་བཞག་ཐུབ་ས་རེད་བསམ་པའི་ནི་ཅ་དངོས་དང་ཡིག་ཆ་དེ་ནི་ག་འདྲ་འདྲ་བྱུང་ན། ཕྱི་རྒྱལ་ཡུལ་མི་ཅིག་དེ་བོད་པའི་ཐོག་གནད་དོན་གལ་ཁུ་ཞིག་མགོ་མ་ཚོས་མཁན་ཞིག་དེ་སླེབས་ནི། སྔོན་མ་བོད་དེ་འདྲས་རེད་ཤག་ད་ལྟའི་ད་ཅིག་རྒྱ་མི་སླེབས་ནི་བོད་ནང་ཛ་དྲག་གནས་སྟངས་དེ་འདྲས་ཆགས་ཤག་དེ་འདྲའི་ཅིག་ཚོར་བ་ཅིག་ཁོ་རང་ཚོ་གི་ཚང་མ་ཅིག་སྦྱངས་པ་ཅིག་སླེབས་བྱས་ནི་བོད་པའི་ཐོག་ལ་ད་ཅིག་གདུང་སེམས་མཉམ་སྐྱེད་སླེབས་ཏེ། དེ་བོད་པའི་ཐོག་ལ་གདུང་སེམས་མཉམ་སྐྱེད་སླེབས་པ་དེ་ད་ཅིག་རྒྱབ་སྐྱོར་ནང་བསྐྲུན་ཐུབ་པ་ཅིག་དེ་ང་ཚོ་གི་རེ་བ་ཞུས་ནི། ད་ད་རེས་འགྲེམས་སྟོན་ཁང་གསར་པའི་བརྒྱུད་བྱས་ནི་ཕེབས་མཁན་ཚང་མས་ཀྱི་ད་ཅིག་རེ་བ་དེ་ང་ཚོས་དེ་འདྲས་ཞུ་གི་ཡོད། མཐའ་མ་དེ་བོད་ཀྱི་གཞས་པ་གཞས་མ་ཚོ་ཆགས་འདུག་ད་དེ་ཡང་དམིགས་བསལ་གྱི་ཕྱི་རྒྱལ་ཚོ་ལ་དམིགས་པ་ཡིན་ན་ཡང་བོད་པ་རང་གི་ཆེད་དུ་འདོན་ཡ་ཡིན་ན། ད་དེ་ད་ཚང་མ་ལ་དམིགས་པ་རུ་ཆགས་བསྡད་ཀྱི་ཡོད། བོད་པའི་གི་གཞས་པ་གཞས་མ་གལ་ཅིག་བོད་ནང་རེད། བཙན་བྱོལ་ནང་ལ་ག་ཚོད་ད་བོད་པའི་གི་གཞས་པ་གཞས་མ་སྐད་གྲགས་ཡོད་པ་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་ད་ཅིག་མ་དེ་ཡུ་དེ་ཕེབས་མཁན་དེ་ཚོ་རྣམ་པ་ཚོ་དུ་གཟིགས་བྱས་ནས་ཨ་ནི་ཚང་མ་གསན་ཐུབ་ཡ་ཞིག་དེ་འདྲས་ཞིག་འབད་བརྩོན་ཞུས་ཡོད། དེ་ན་ད་གཞས་མང་ཆེ་ད་ཅིག་སྐད་གྲགས་ཆེ་བ་དེ་འདྲའི་བོད་ནང་གི་གཞས་མང་པོ་ཞུ་གི་ཡོད་རེད། ད་དེ་ན་བཙན་བྱོལ་ནང་གི་གཞས་པ་གཞས་མ་གི་གཞས་བཏང་བ་མང་པོ་ཞུ་གི་ཡོད་རེད། ལགས་སོ། ད་ང་ཚོ་དམིགས་ཡུལ་འདྲ་བོ་ཞིག་ད་དེ་བོད་པའི་གི་ད་ཅིག་སྒྱུ་རྩལ་ད་ཚང་མ་འདྲ་བོ་ཅིག་ངོ་སྤྲོད་ཞུ་འདོད་ཀྱི་དམིགས་ཡུལ་འདྲ་བོ་ཞིག་བཟུང་བསྡད་ཀྱི་ཡོད། ཨ་ནི་ད་ད་རེས་ང་ཚོ་འགྲེམས་སྟོན་ཁང་སྤྱི་བཏང་འགྲེམས་སྟོན་ཁང་རྒྱག་ཡས་ཀྱི་ལས་གཞི་དེ་ཧ་ལས་པའི་གི་ད་ཅིག་ལས་གཞི་ཆེན་པོ་ཞེ་པོ་ཅིག་རེད། ལྟེ་བ་བྱས་ན་རྒྱལ་ཁབ་ཅིག་གི་ལས་གཞི་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་གི་ཕྱི་དྲིལ་ལས་ཁུངས་ཀྱི་ཚན་པ་ཆུང་ཆུང་འགྲེམས་སྟོན་ཁང་ཚན་པ་ཅིག་གིས་ད་ཅིག་ལས་གཞི་འཁྱེར་བྱས་ད་ལོ་5་རིང་ད་འགྲོ་བསྡད་ཡོད་རེད་བ། དེའི་ནང་ལ་ད་ང་རང་གི་ད་ཅིག་འདས་པའི་གི་ལོ་5་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ལྟའི་ཆ་ལ་ང་ཚོ་གི་ལས་བྱེད་ཡོད་པ་ཨ་ནི་ཆ་བ་ཡིན་ན་ད་ལྟ་བསྟན་འཛིན་སྦྱིན་པ་ལགས་ཡོད་རེད། ཨ་ནི་ཀརྨ་བཀྲ་ཤིས་ལགས་བྱས། བཀྲ་ཤིས་ལགས། ཨ་ནི་མཁས་བཙུན་ལགས་བྱས། ཡེ་ཤེས་དབང་མོ་ལགས་བྱས། ཀུན་དགའ་ཆོས་སྒྲོན་ལགས་བྱས། ད་ལྟ་ཕུན་ཚོགས་དཔལ་སྒྲོན་ལགས་བྱས། ད་དུང་ད་ལྟ་ལས་བྱེད་གཉིས་མ་ཚང་བ་ད་ལྟ་བསྟན་འཛིན་སྟོབས་ལྡན་ལགས་དང་ཨ་ནི་ཟླ་བ་མཚམས་གཅོད་ལགས། ཨ་ནི་ཚེ་རིང་ནོར་བུ་ལགས། ལགས་སོ། ལགས་སོ། ད་མཐའ་མ་དེ་ལ་ང་ཚོ་རྣམ་པ་ཚོ་ཐུགས་རྗེ་གནང་། ལགས། དེ་ནས་ང་ཚོ་དེ་ནས་དེ་ན་འགྲོ་བྱ་བ་ཁ་ཚོང་ཁང་དེ་ན་ལ་ཡ། ད་དེ་ད་ལྟ་དེ་གཙང་མ་བཟོ་བའི་ལྷག་དེ་དོ། རེད་ཤག་རེད་ཤག་ད་དེ་ང་ཚོ་གི་ཚོགས་ཁང་བྱེད་དགོས་རེད། དེ་ནང་ལ་མ་འོངས་པ་དེ་རེད། ད་ང་ཚོ་གི་ཉི་མ་རྟག་པར་ཕྱག་ཚོད་3་པའི་ཐོག་ལ་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་གི་རེད། བདུན་ཕྲག་གཅིག་ནང་ལ་ང་ཚོ་གི་བོད་དོན་ཐོག་ལ་མཁས་དབང་དེ་འདྲ་གདན་འདྲེན་ཞུས་བྱས་ནས་གསུང་བཤད་གོ་སྒྲིག་ཞུ་གི་རེད། ད་དེ་ནང་ལ་ད་དེ་ང་ཚོ་གི་མ་འོངས་པ་ལས་གཞི་སྤེལ་ས་གི་ས་ཆ་རུ་ཆགས་བསྡད་ཀྱི་ཡོད། ལགས་སོ། ད་དུས་ཚོད་རྐྱེན་པས་དེ་རིང་ང་ཚོས་ད་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་ལྷན་དུ་ཨ་ནི་གླེང་མོལ་བྱས་ཀྱི་ཨ་ནི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། རྩ་བའི་ཆ་ནས་བཀྲ་ཕུན་ལགས་ཅིག་ཞིབ་ཕྲ་ཅིག་འགྲོ་བ་ཡིན་ན་ད་ཞེ་པོ་ཅིག་མང་པོ་འདུག་སྟེ། ང་ཚོས་དེ་ལྟར་དུས་བབ་ཐོག་ནས་ང་ཚོའི་ལེ་ཚན་དེ་ཡང་དུས་ཚོད་ཐུང་ཐུང་སོང་ཙང་ཚང་མ་འདང་ངེས་བྱུང་མ་སོང་དྲན་གྱི་འདུག་ཡིན་ནའི་ལས་ད་ཁྱེད་རང་གིས་ང་ཚོ་ལ་མཐུན་འགྱུར་རོགས་རམ་བྱས་ཐུབ་པར་ཡག་པོ་ཞེ་དྲག་གནང་སོང་། ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨ་ནི་ངས་མཐའ་མ་ཅིག་ཚིག་གཅིག་ཞུ་བ་བྱས་ན། ད་ང་ཚོའི་འགྲེམས་སྟོན་ཁང་ཚེས་9་ནས་ད་ཅིག་དབུ་འབྱེད་གནང་པ་ཡིན་ན། ཨ་ནི་ཚང་མ་རྡ་རམ་ས་ལ་ཉེ་འཁོར་བཞུགས་མཁན་ཚང་མ་ཨ་ནི་འགྲེམས་སྟོན་ཁང་ལ་ད་ཅིག་བོད་པའི་གི་དངོས་སུ་བོད་པའི་གི་ལོ་རྒྱུས་དང་རིག་གཞུང་དེ་ཚོ་ད་ཅིག་ཤེས་འདོད་ཡོད་པ་ཡིན་ན་དེ་ཕེབས་རོགས་གནང་ཞུ་བ་ཡིན། རྡ་རམ་ས་ལ་ཕེབས་མ་ཐུབ་ཡིན་ལ་མ་འོངས་པ་ང་ཚོ་གི་དྲ་ལམ་བརྒྱུད་ནས་virtual exhibition བརྒྱུད་ནས་ཡང་དེ་འདྲ་ཅིག་ད་ལྟ་ང་ཚོ་གི་ལས་འཆར་ཞུ་བསྡད་ཀྱི་ཡོད། དེའི་བརྒྱུད་ནས་གཟིགས་ཐུབ་པའི་གི་རེ་བ་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ལགས་སོ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་།